नर्मदे, नर्मदे। སྙིང་རྗེ་རེད་ཤག་ཁོ་རང་ཚོ་སྙིང་རྗེ་དེ་ནང་མེད་རྒྱུ། ཨ་ནི་ལམ་ཁ་ཟུར་ལ་ཉལ་སྐྱེ་དམན་སྤུ་གུ། ཨ་ནི་རྒན་གོག་ཨ་ནི་དེ་འདྲ་མང་པོ་ཞིག་འདུག་ཨ་ནི་དེ་ལ་ཡང་ང་ཚོས་དངོས་གནས་ཅིག་གི་སུད་སི་ཚོགས་པའི་ངོས་ནས་ཨ་ནི་ཅིག་གི་དེ་འདྲའི་རྒྱབ་ཐུབ་ཡ་དེ་ང་ཚོ་སྤྱི་པའི་གི་བསོད་ནམས་ཡག་པོ་ཞེ་པོ་བསགས་སོང་། རྒྱ་གར་གྱི་དབུས་མངའ་སྡེ་མ་དྷྱ་པར་དེ་ཤི་ཡི་ཇ་བལ་པུར་གྲོང་ཁྱེར་ནང་དུ་ཡོད་པའི་Tibetan Lhasa Market ཞེས་པའི་ཁྲོམ་ར་དེའི་ནང་ཚོང་ལས་གཉེར་མཁན་བོད་མིའི་ཚོང་པ་ཚོར་ཡང་ཚོང་ཡག་པོ་བྱུང་མེད་ཀྱང་། བོད་མིའི་ཚོང་པ་ཚོས་རང་ལས་གཞན་གལ་ཆེ་བར་བརྩིས་ནས། དགུན་དུས་གྲང་ངར་གྱིས་མནར་བཞིན་པའི་ས་གནས་རྒྱ་གར་བ་ཉམ་ཐག་མང་པོ་ཞིག་ལ། མ་གནས་རྒྱ་གར་གྱི་སྒོར་མོ་སྟོང་ཕྲག་མང་པོའི་བལ་གོས་སྦྱིན་པ་བཏང་གནང་བཞག་ཨ་ནི་འདི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་དེ་དམིགས་ཡུལ་འདི་ཨ་ནི་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་ད་ག་ནང་བཞིན་ཁོང་གི་ཐུགས་ཀྱི་དགོངས་གཞི་མཐའ་དག་ལྷུན་གྱིས་འགྲུབ་པའི་གི་ཆེད་དུ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་། ཨ་ནི་གཙོ་བོ་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་ལ་ཡ་ང་ཚོ་བོད་ཀྱི་སྤྱི་པའི་གི་བསོད་ནམས་ཨ་ནི་འདི་བསགས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ང་ཚོ་ཅིག་སྤྱི་པའི་གི་བསོད་ནམས་རེད། སོ་སོ་སྒེར་གྱི་བསོད་ནམས་རེད། འདི་ཚོ་ཅིག་གི་བསོད་ནམས་འདི་བསགས་དགོས་ཡ་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་གཅིག་འདི་རེད། ཨ་ནི་དེ་ནས་གཉིས་པ་འདི་ལ་ཡ་ཨ་ནི་ང་ཚོ་དེ་རྒྱ་གར་གཞུང་མང་ལ་ཡ་བཀའ་དྲིན་རྗེས་དྲན་ཆེད་དུ་ལ་ཡ་ད་ང་ཚོ་དེ་དཀའ་ངལ་བྱུང་བའི་སྐབས་ལ་ཡ་ཨ་ནི་ཅིག་ས་དང་གནམ་མ་གཏོགས་ང་ཚོ་ངོ་ཤེས་པ་སུ་གང་མེད་དུས་རྒྱ་གར་མི་མང་རེད། རྒྱ་གར་གཞུང་གིས་ཨ་ནི་ང་ཚོ་ལ་ཡ་མཐུན་འགྱུར་རོགས་རམ་རེད། ད་བར་དུ་དངོས་གནས་ཅིག་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཡོད་རེད། དེ་ང་རང་ཚོའི་མི་མང་ངོས་ནས་སྤྱིར་བཏང་ང་ཚོ་ཐུགས་རྗེ་ལེགས་འབུལ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལན་དེ་ཐུགས་རྗེ་ལེགས་འབུལ་བསྐྱར་དུ་ཨ་ནི་ཡང་བསྐྱར་ཞུ་བའི་གོ་སྐབས་བྱུང་སོང་། བོད་མིའི་ཚོང་པ་ཚོས་བལ་གོས་སྦྱིན་པ་བཏང་པའི་སྐབས་ཉིན་མོ་མ་ཡིན་པར་མཚན་མོ་སྦྱིན་པ་བཏང་འདུག་ལ། ལས་འགུལ་དེ་བཞིན་མཚན་མོ་སྤེལ་དགོས་དོན་ཇི་ཡིན་སྐོར། བྱམས་ཆེན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན་ལ། མཚན་ལ་ལས་ཀ་བྱེད་པ་ཡིན་ན་སྡུག་བསྡད་ཡ་འདུག་ཉིན་གུང་གལ་སྲིད་བྱེད་པ་ཡིན་ན་དེ་ལ་ཡ་མི་མང་ལ་ཕར་བཀྲམ་པའི་སྐབས་ལ་ཡ་འཚང་ཁ་བརྒྱབ་བྱས། ཨ་ནི་སྐྱོ་བོ་དངོས་གནས་དེ་ལ་ཡ་རག་ཐུབ་ཀྱི་མི་འདུག་བྱས་ཙང་ང་ཚོ་མཚན་ལ་ཡ་དེ་འདྲ་ཅིག་བཀྲམ་ཡས་བྱུང་བྱས་ནས་ཡག་པོ་ཞིག་བྱུང་སོང་། ཇ་བལ་པུར་གྲོང་ཁྱེར་ནང་དུ་ཡོད་པའི་Tibetan Lhasa Market ཞེས་པའི་ཁྲོམ་ར་དེའི་ནང་ཁྲོམ་ས་64ཡོད་པ་དང་། བོད་མི་མི་ཚང་30ཡས་མས་ཤིག་གིས་དགུན་ཁའི་དུས་སུ་བལ་གོས་ཀྱི་ཚོང་ལས་གཉེར་གྱི་ཡོད་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན།